བོད་ཕྲུག་གཅིག་ལ་རྩིས་སྤྲོད་གནང་བ་དེས། བོད་ཀྱི་དབུ་ཁྲིད་ཀྱི་མཚོན་རྟགས་དང་། དོན་དམ་པའི་ཁྲིམས་མཐུན་རང་བཞིན་རྒྱུན་མཐུད་པ་མཚོན་གྱི་ཡོད། བོད་རིགས་སྤུན་ཟླ་ཚོ། གཟི་བརྗིད་ལྡན་པའི་ལོ་རྒྱུས་དང་། བོད་མི་རིགས་ཀྱི་འགོ་ཁྲིད་མུ་མཐུད་རྒྱུན་གནས་ཡོང་གི་རེད། ད་ཆ། བོད་མིའི་དམངས་གཙོའི་སྒྲིག་འཛུགས་སྲ་བརྟན་འདི་ཉིད། སྐྱབས་བཅོལ་བའི་སྤྱི་ཚོགས་ནང་མིག་དཔེ་འོས་པའི་ལམ་ལུགས་ཤིག་ཏུ་གྱུར་ཡོད། དེ་ཡང་གཙོ་བོ་གནས་ཡུལ་རྒྱ་གར་གཞུང་དང་མི་མང་གི་མཐུན་འགྱུར་ལ་བརྟེན་ནས་བྱུང་བ་ཡིན། རྒྱལ་སྤྱིའི་ཐོག་སྐྱབས་བཅོལ་སྤྱི་ཚོགས་གཞན་དང་མང་གཙོའི་ལམ་ལུགས་ལ་དོན་གཉེར་ཅན་གྱི་ཉམས་ཞིབ་པ་མང་པོས་བོད་མིའི་དམངས་གཙོའི་ལམ་ལུགས་ལ་དོ་སྣང་བྱེད་ཀྱི་ཡོད། དོན་དངོས་ཐོག་དབུས་བོད་མིའི་སྒྲིག་འཛུགས་དང་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་གིས་ཕྱི་མི་དོན་གཉེར་ཅན་མང་པོར་འདས་པའི་ལོ་50་ལྷག་གི་བཙན་བྱོལ་བོད་མིའི་དམངས་གཙོའི་ཉམས་མྱོང་བརྗེ་ལེན་བྱེད་བཞིན་ཡོད། འོན་ཀྱང་ད་དུང་ཡང་ང་ཚོས་ཡར་རྒྱས་གཏོང་རྒྱུ་མང་པོ་ཡོད་པས་མུ་མཐུད་འབད་བརྩོན་བྱེད་དགོས། ངས་གདེང་ཚོད་ཆེན་པོའི་སྒོ་ནས་བཙན་བྱོལ་བོད་མིའི་དམངས་གཙོའི་འཛིན་སྐྱོང་འདི་བོད་ནང་རྒྱ་གཞུང་གིས་ལག་བསྟར་བྱེད་བཞིན་པའི་མི་སེར་སྤེལ་བའི་ལམ་ལུགས་མི་སེར་སྤེལ་བའི་ལམ་ལུགས་ལས་ཕྱོགས་ཡོངས་ནས་ཁྱད་དུ་འཕགས་པ་ཡོད་ཅེས་ཞུ་ཐུབ། དེ་ཡང་། གཅིག་ནི་གཞིས་བཞུགས་བོད་མི་རྣམས་སྲིད་དབང་སྒེར་འཛིན་ལམ་ལུགས་ཀྱི་འོག་ཡོད་ཅིང་། ང་ཚོ་བཙན་བྱོལ་ནང་དམངས་གཙོའི་རང་དབང་ལོངས་སུ་སྤྱོད་བཞིན་ཡོད། དེ་བཞིན་བོད་རང་སྐྱོང་ལྗོངས་ཟེར་བའི་དམར་ཤོག་དམར་ཚོགས་དྲུང་ཆེར་ད་བར་བོད་མི་རྩ་བ་ནས་བསྐོ་བཞག་བྱེད་མྱོང་མེད་པ་ལྟར། ཉེ་དུས་ཀྱང་པེ་ཅིང་གི་རང་འདོད་ལྟར་རྒྱ་རིགས་ཤིག་བསྐོ་བཞག་བྱས་ཡོད། དེ་ལས་ལྡོག་སྟེ་བཙན་བྱོལ་ནང་འཕྲལ་ལ་བོད་མི་ཡོངས་ཀྱི་ངོ་ཚབ་བྱ་རྒྱུའི་ཁྲིམས་མཐུན་དབང་ལུང་དེ་འོས་བསྡུའི་ལམ་ནས་ཐོབ་ཡོད། རྒྱ་གར་གྱི་སྲིད་དབང་སྒེར་འཛིན་ལམ་ལུགས་ནི་ད་ལྟའི་ཆར་རྒྱལ་སྤྱིའི་ནང་རིམ་ཡལ་དུ་འགྲོ་བཞིན་པའི་ཕྱོགས་སུ་ཡོད་པ་དང་། ང་ཚོའི་ལམ་ལུགས་ནི་འཛམ་གླིང་ནང་དར་ཁྱབ་འགྲོ་བཞིན་པའི་དམངས་གཙོའི་ལམ་ལུགས་ཀྱི་ཁོངས་སུ་ཡོད། བཀའ་བློན་ཁྲི་པ་ནི་མི་མང་གི་ཁྲིམས་མཐུན་ངོ་ཚབ་ཡིན་ཞིང་། བོད་ནང་རྒྱ་ནག་གི་དབང་སྒྱུར་ནི་མི་མང་གི་མངོན་འདོད་མཚོན་གྱི་མེད་སྟབས་ཁྲིམས་འགལ་ཡིན། ཇི་སྲིད་རྒྱ་ནག་གིས་འཛམ་གླིང་ཡོངས་ཁྱབ་ཀྱི་རང་དབང་ཁས་ལེན་མ་བྱས་པ་དེ་སྲིད་དུ། རྒྱལ་སྤྱིའི་ནང་རྒྱ་ནག་དེ་གུས་བཀུར་འོས་པའི་རླབས་ཆེན་རྒྱལ་ཁབ་ཅིག་ཏུ་འགྱུར་མི་སྲིད། དེར་བརྟེན། རྒྱ་ནག་སྲིད་གཞུང་གིས་བོད་མི་རིགས་དང་རྒྱ་ནག་མི་དམངས་ཀྱི་རང་དབང་ལ་བརྩི་བཀུར་ཞུ་དགོས་པའི་སྐུལ་མ་ཞུ་གི་ཡོད། མཐའ་དོན། ད་ལན་༸གོང་ས་མཆོག་གི་ཆབ་སྲིད་སྐུ་དབང་བཀའ་བློན་ཁྲི་པ་མི་སྒེར་གཅིག་ལ་རྩིས་སྤྲོད་གནང་བ་མ་ཡིན་པར། བོད་མི་ཡོངས་ལ་རྩིས་སྤྲོད་གནང་བ་ཞིག་ཡིན་སྟབས། བོད་མི་ཚོས་རང་གི་རྐང་པའི་ཐོག་ལངས་ནས་འགན་འཁུར་ལེན་ཐུབ་པ་བྱེད་རྒྱུའི་དུས་སུ་སླེབས་ཡོད། ཚང་མས་དམངས་གཙོའི་ལས་རིམ་ནང་མཉམ་ཞུགས་ཀྱིས་ འགོ་ཁྲིད་རྣམས་མང་གཙོའི་རིང་ལུགས་དང་མཐུན་པ་ཡོང་ཆེད་སྟངས་འཛིན་ཐུབ་པ་དགོས། ཕྲན་རང་བཀའ་བློན་ཁྲི་པར་འདེམས་ཐོན་བྱུང་བ་འདི་བོད་རྒྱ་ཆེའི་མི་མང་གིས་མི་རབས་གཞོན་པ་ཚོར་ཡིད་ཆེས་བློས་འགེལ་བྱས་པ་མཚོན་གྱི་ཡོད། དེར་བརྟེན་གཞོན་སྐྱེས་ཚོས་ཆོད་སེམས་བརྟན་པོའི་སྒོ་ནས་འབད་བརྩོན་གནང་དགོས། ང་ཚོས་༸གོང་ས་མཆོག་གི་ཐུགས་བཞེད་སྒྲུབ་ཐུབ་པ་བྱེད་དགོས། ད་ལྟའི་དུས་སྐབས་འདི་འཇིགས་ཞུམ་བྱ་རྒྱུའི་དུས་ཚོད་མ་ཡིན་པར་སེམས་ཤུགས་སྐྱེད་དགོས་པའི་དུས་ཚོད་ཡིན། ང་ཚོའི་དམིགས་ཡུལ་གཙོ་བོ་བོད་མིའི་ངོས་འཛིན་དང་མཐོང་ཆེན་གཅེས་འཛིན་ཆེད་ལུས་སྲོག་ལོངས་སྤྱོད་བློས་བཏང་བྱས་དང་བྱེད་བཞིན་པའི་གཞིས་བཞུགས་བོད་རིགས་དཔའ་བོ་དཔའ་མོ་ཚོའི་བསམ་དོན་སྒྲུབ་ཐུབ་པ་བྱེད་རྒྱུ་དེ་ཡིན། ༸གོང་ས་སྐུ་ཕྲེང་13པ་ཆེན་པོ་མཆོག་བོད་ནང་ཞབས་སོར་འཁོད་ཐུབ་པ་བྱུང་བ་ལྟར། ང་ཚོས་ཀྱང་བོད་མི་རིགས་ཀྱི་སྙིང་སྟོབས་དང་ལ་རྒྱ། རི་བོ་ཇོ་མོ་གླང་མ་ལྟར་བརྟན་པོར་བཟུང་ནས། ༸གོང་ས་མཆོག་བོད་ལ་ཞབས་སོར་འཁོད་ཐུབ་པ་ཡོང་ཆེད་བརྩོན་པ་བསྐྱེད་དགོས། གཞིས་བཞུགས་རྒྱལ་ཞེན་སྙིང་སྟོབས་ཅན་གྱི་བོད་རིགས་སྤུན་ཟླ་རྣམ་པ། ང་ཚོ་བཙན་བྱོལ་དུ་ཡོད་པ་མང་ཆེ་བ་བོད་ལ་འགྲོ་མྱོང་མེད་ཀྱང་། བོད་ནི་ང་ཚོའི་བླ་སྲོག་ཡིན། ང་ཚོ་ཆོས་དང་ཆོད་སེམས། ལྷག་བསམ་བཅས་གྲོགས་སུ་བསྟེན་ཏེ། གང་མྱུར་གཞིས་བྱེས་མཉམ་འཛོམས་ཡོང་བ་བྱེད་དགོས། ཆིག་སྒྲིལ་དང་གསར་གཏོད། རང་ཁ་རང་གསོ་བྱ་རྒྱུའི་ལྟ་གྲུབ་རྣམས་གཞི་རྩའི་ལམ་སྟོན་དུ་བཟུང་ན། གཞིས་བྱེས་མཉམ་འཛོམས་དང་བོད་ནང་རང་དབང་བསྐྱར་གསོ། ༸གོང་ས་མཆོག་གང་མྱུར་བོད་ལ་ཞབས་སོར་འཁོད་ཐུབ་པ་བཅས་ཡོང་ཐུབ་ངེས་ཡིན། བོད་རྒྱལ་ལོ། ཡོང་ཁུངས་བོད་མིའི་སྒྲིག་འཛུགས་ཀྱི་གཞུང་འབྲེལ་དྲ་བ། རང་ལུས་མེ་སྲེག་དང་འབྲེལ་བའི་ལོ་རྒྱུས་ཡིག་ཚགས་དེབ་ཕྲེང་དང་པོ་ཤོག་གྲངས་396ནས། དམངས་གཙོའི་དུས་དྲན་ཐེངས་51པའི་མཛད་སྒོའི་སྟེང་སྤྱི་འཐུས་ཚོགས་གཙོ་མཆོག་གི་གསུང་བཤད། ད་རིང་ང་ཚོའི་དམངས་གཙོའི་དུས་དྲན་ཐེངས་51པའི་མཛད་སྒོ་གཟབ་རྒྱས་ངང་འཚོགས་བཞིན་པ་འདི་ནི། བཙན་བྱོལ་བོད་མིའི་དམངས་གཙོ་དབུ་བརྙེས་ཏེ་ལོ་50ཧྲིལ་པོ་འཁོར་བའི་གཞུང་འབྲེལ་དུས་དྲན་ལོ་འཁོར་མོ་གཅིག་སྲུང་བརྩི་ཞུས་པའི་མཇུག་བསྡོམས་ཀྱི་ཉིན་མོ་འཁེལ་ཡོད་པ་དང་། འཛམ་གླིང་ཞི་བདེའི་དེད་དཔོན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཆབ་སྲིད་དང་འཛིན་སྐྱོང་གི་སྐུ་དབང་ཡོངས་རྫོགས་མང་ཚོགས་ཀྱིས་འོས་འདེམས་བྱས་པའི་འགོ་ཁྲིད་ཚོར་རྩིས་སྤྲོད་མཛད་རྗེས་ཀྱི་དམངས་གཙོའི་དུས་དྲན་ཐེངས་དང་པོ་དེ་ཡིན་པས། ལོ་རྒྱུས་ཀྱི་དོན་སྙིང་དམིགས་བསལ་ལྡན་པའི་མཛད་སྒོ་ཞིག་ཆགས་ཀྱི་ཡོད། འདས་ཟིན་པའི་ལོ་ངོ་བཅུ་ཕྲག་ལྔ་ལྷག་ལ་ཕྱིར་བལྟས་བྱེད་སྐབས། བཙན་བྱོལ་གྱི་གནས་སྟངས་འོག་སྒྲིག་འཛུགས་སྲ་བརྟན་ཚགས་ཚུད་དང་། ཆོས་དང་རིག་གཞུང་རྒྱུན་འཛིན་དར་སྤེལ། མང་ཚོགས་དམ་ཚིག་རྡོག་རྩ་གཅིག་སྒྲིལ་བཅས་གང་ས་ཅི་ཐད་ནས་ང་ཚོར་གཡུར་དུ་ཟ་བའི་གྲུབ་འབྲས་ཐོན་ཡོད་པ་འདི་ལ་དགའ་སྒམ་ཞུ་རྒྱུ་དང་འབྲེལ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཙན་བྱོལ་བོད་མི་རྣམས་ཕྲུ་གུ་ལག་ཁྲིད་ལྟར་དམངས་གཙོའི་ལམ་དུ་སྣེ་ཁྲིད་མཛད་པའི་རིམ་བྱུང་རེ་རེ་བཞིན་དྲན་གསོ་ཞུས་ཏེ། བཀའ་དྲིན་བརྗེད་མེད་སྙིང་བཅངས་ཞུ་བཞིན་པ་དང་། ཕྱི་ལོ་2010ལོར་ལྷོ་ཕྱོགས་སྦེལ་ཀོབ་གཞིས་ཆགས་སུ་བཙན་བྱོལ་དུ་ དམངས་གཙོའི་ལམ་སྲོལ་དབུ་བརྙེས་ཏེ་ལོ་50་ཧྲིལ་པོ་འཁོར་བའི་དུས་དྲན་མཛད་སྒོའི་སྟེང་། བོད་མི་མང་སྤྱི་འཐུས་ལྷན་ཚོགས་ནས་གཞིས་བྱེས་བོད་མི་ཡོངས་ཀྱི་ཚབ་ཞུས་ཏེ་མགོན་པོ་གང་ཉིད་ལ་གསེར་གྱི་གཟེངས་རྟགས་ཤིག་འབུལ་ལམ་ཞུ་ཐུབ་པ་དེའང་བཀའ་དྲིན་རྗེས་དྲན་ཕྲ་མོ་ཙམ་ཞུ་རྒྱུའི་གོ་སྐབས་དང་། བོད་མིའི་སྤྱི་མཐུན་བསོད་ནམས་གསོག་པའི་ཞུ་སྒོ་གལ་ཆེན་ཞིག་ལ་ངོས་འཛིན་ཞུ་བཞིན་ཡོད། ཚང་མས་མཁྱེན་གསལ་ལྟར། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་གཞོན་ནུའི་དུས་ནས་དམངས་གཙོའི་ལམ་ལུགས་ལ་ཐུགས་མོས་ཡོད་ཅིང་། དེ་སྔ་བོད་དུ་སྤྱི་ཚོགས་ལེགས་བཅོས་ཀྱི་དགོངས་བཞེད་བསྐྱངས་ཡོད་ཀྱང་། རྒྱ་གཞུང་གི་བཙན་གནོན་དབང་གིས་ཇི་བཞིན་གྲུབ་ཐུབ་མེད། འོན་ཀྱང་། རྒྱ་གར་དུ་བཙན་བྱོལ་ལ་ཕེབས་མ་ཐག་གནས་མཆོག་རྡོ་རྗེ་གདན་དུ་བོད་མི་རྣམས་ཐེངས་མང་པོར་འདུ་འཛོམས་ཀྱིས་མནའ་གན་མཐུ་བོ་ཆེ་འབུལ་སྐབས། མང་ཚོགས་ཀྱི་སྐུ་ཚབ་འཐུས་མིའི་འདེམས་བསྐོ་དགོས་པའི་བཀའ་སློབ་ལམ་སྟོན་ཕེབས་དགོངས་ལྟར། སྤྱི་འཐུས་སྐབས་དང་པོ་ཕྱི་ལོ་1960་ཐམ་པ་ཟླ་བ་9་པའི་ཚེས་2་ཉིན་ལས་ཁུར་དམ་འབུལ་ཞུས་པ་དང་སྦྲགས། བཙན་བྱོལ་སྒྲིག་འཛུགས་སྤྱི་ལ་དུས་བསྟུན་བསྒྱུར་བཅོས་གནང་བ་དང་། དེ་བཞིན་ལོ་རབས་60་ནང་བོད་ཀྱི་རྩ་ཁྲིམས་ཡོངས་རྫོགས་གསལ་བསྒྲགས་མཛད་དེ། ཁྲིམས་ལུགས་དབང་སྒྱུར་གྱི་བཙན་བྱོལ་གཞུང་ཞིག་ཏུ་གྱུར་བ་དང་། ཕྱི་ལོ་1991་ལོར་བཙན་བྱོལ་བོད་མིའི་བཅའ་ཁྲིམས་གཏན་འབེབས་གནང་སྟེ། དམངས་གཙོ་ཀ་བ་གསུམ་གྱིས་མཚོན་ཆ་ལག་ཚང་བའི་སྒྲིག་འཛུགས་ཚད་ལྡན་གྱི་ངོ་བོར་བསྒྱུར་བཅོས་དང་། ཕྱི་ལོ་2001་ལོ་ནས་བཟུང་བཀའ་བློན་ཁྲི་པ་མང་ཚོགས་ཀྱི་ཐད་ཀར་འོས་འདེམས་ཀྱི་ལམ་སྲོལ་བཟོ་གནང་མཛད་པ། ཕྱི་ལོ་2011་ལོར་ཆབ་སྲིད་དང་འཛིན་སྐྱོང་གི་སྐུ་དབང་མི་མང་གིས་འོས་འདེམས་བྱས་པའི་འགོ་ཁྲིད་ལ་གསོལ་སྩལ་ལམ་རྩིས་སྤྲོད་མཛད་པ་བཅས་ནི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བོད་དང་བོད་མིའི་འཕྲལ་ཕུགས་རྒྱང་གསུམ་གྱི་བསྟན་སྲིད་བདེ་ཐབས་སླད་གཟིགས་སྐྱོང་མཛད་པའི་བཀའ་དྲིན་ཉག་གཅིག་ལས་བྱུང་བ་ཡིན་པ་སུས་ཀྱང་བསྙོན་ཐབས་མེད། འདས་པའི་དུས་ཡུན་རིང་སྤྱི་སྒེར་གྱི་ལས་འགན་ཅི་རིགས་སུ་བསྟན་སྲིད་མི་རིགས་ལ་སྲི་ཞུ་སྒྲུབ་མཁན་རྒན་རབས་པ་རྣམས་ཀྱིས་ལྷག་བསམ་དང་སྙིང་སྟོབས་ལ་ཡི་རང་བསྔགས་བརྗོད་ཞུ་རྒྱུ་དང་། ད་ལྟ་ང་ཚོར་ཐོབ་པའི་གྲུབ་འབྲས་རྣམས་རྒན་རབས་པའི་དཀའ་སྤྱད་འབད་བརྩོན་གྱི་ཕྱག་རྗེས་སུ་བྱུང་བས་ཁོང་རྣམ་པར་བཀའ་དྲིན་རྗེས་དྲན་ཞུ་རྒྱུ་ཡིན། བཀའ་བློན་ཁྲི་ཟུར་སློབ་དཔོན་ཟམ་གདོང་རིན་པོ་ཆེ་མཆོག་ནས་ལོ་10འི་རིང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་གནང་སྐབས། གྲོས་ཚོགས་ཀྱི་འགྲོ་ལུགས་དང་ལས་དོན་བྱེད་ཕྱོགས། བཀའ་ཁྲིའི་མཛད་འགན་ལོ་10འི་བཞེས་ཡུན་རིང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་དགོངས་བཞིན་ཆབ་སྲིད་དང་འཛིན་སྐྱོང་གི་བྱེད་སྒོ་མཐའ་དག་ཚགས་ཚུད་འཐུས་ཚང་ལྡན་པ་བཅས་སུ་སྣེ་ཁྲིད་གནང་ཡོད་པ་གོ་སྐབས་འདི་ཡི་བརྒྱུད་བསྔགས་བརྗོད་དང་ཐུགས་རྗེ་ཆེ་ཞེས་ཞུ་རྒྱུ་ཡིན། འཛམ་གླིང་ཁྱོན་འདིར་ཆབ་སྲིད་དང་དཔལ་འབྱོར་གྱི་ཡོ་ལང་འཁྲུག་ཆ་ཆེ་བའི་སྐབས་འདིར། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་འཇིག་རྟེན་འདིར་བྱམས་བརྩེ་དང་ཞི་བདེ། འཆམ་མཐུན་དང་བདེ་སྐྱིད་ཀྱི་འོད་སྣང་ཕྱོགས་ཀུན་ཏུ་ཁྱབ་པར་མཛད་རྒྱུའི་ཐུགས་བསྐྱེད་དམ་བཅའ་མངོན་འགྱུར་ཡོང་བར་རང་ཅག་བོད་མི་ཚང་མས་ཕྱར་གྲུ་མཉམ་འདེགས་ཞུ་དགོས་པ་དང་། མགོན་པོ་མཆོག་གི་མཛད་པ་འཕྲིན་ལས་ཇི་ཙམ་རྒྱས་པ་དེ་ཙམ་གྱིས་བོད་མིའི་རང་དབང་འཐབ་རྩོད་ ཀྱི་སྟོབས་ཤུགས་རྒྱས་པ་དང་། བོད་དོན་བདེན་མཐའ་མྱུར་དུ་གསལ་བར་ཕན་རླབས་ཆེ་བས། བོད་མིའི་སྒྲིག་འཛུགས་དང་ཚོགས་སྡེ། མང་ཚོགས་བཅས་ནས་མཐུན་ལམ་དམ་ཚིག་རྡོག་རྩ་གཅིག་ཏུ་སྦྲེལ་ཏེ། མགོན་པོ་གང་གི་མཛད་འཕྲིན་མཐའ་དག་ལ་དབུ་འོག་དཔུང་འདེགས་ཞུ་ཐོག་འབྱུང་སྲིད་པའི་དཀའ་ངལ་མཐའ་དག་ལ་སྔར་ལས་ལྷག་པའི་གདོང་ལེན་བྱེད་དགོས་པའི་སྐུལ་འདེབས་ཞུ་རྒྱུ་ཡིན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཆབ་སྲིད་དང་འཛིན་སྐྱོང་གི་འགན་དབང་ཡོངས་རྫོགས་རྩིས་སྤྲོད་མཛད་ཟིན་མ་ཐག་པའི་དུས་སྐབས་འདིར། འབུམ་རམས་པ་བློ་བཟང་སེང་གེ་མཆོག་གིས་བཀའ་ཁྲིའི་མཛད་ཁུར་བཞེས་བཞིན་པར། སྔར་དང་མི་འདྲ་བའི་ལས་འགན་ལྗིད་པོ་ཞིག་ཡོད་པ་སྨོས་མེད་ཐོག་བོད་དོན་བདེན་མཐའ་མྱུར་སེལ་ཡོང་ཐབས་གཙོས། བོད་ཀྱི་ཆོས་དང་རིག་གཞུང་། སྐད་ཡིག་ལ་སོགས་མི་ཉམས་རྒྱུན་འཛིན་དང་། རྒྱལ་སྤྱིའི་ནང་བོད་དོན་རྒྱབ་སྐྱོར་གོང་མཐོར་གཏོང་དགོས་ཀྱི་ལས་རིམ། བོད་ཕྲུག་ཚོའི་ཤེས་ཡོན་ཡར་རྒྱས། གཞིས་ཆགས་སྲ་བརྟན་ལ་སོགས་པའི་ལས་འགན་གང་མང་ཞིག་ཡོད་པས། དེ་དག་ཚུལ་བཞིན་སྒྲུབ་པ་ལ་རང་རེའི་སྒྲིག་འཛུགས་ཀྱི་མཛད་གཙོ་རྣམ་པ་དང་། སྲི་ཞུ་ལས་བྱེད་པ། བོད་མི་མང་ཚོགས་བཅས་ཁྱོན་ཡོངས་ནས་མཉམ་རུབ་ཀྱིས་འགན་ཁུར་ལེན་དགོས། བོད་མི་མང་སྤྱི་འཐུས་ལྷན་ཚོགས་ནས་མང་གཙོ་ཀ་བ་གསུམ་སོ་སོ་འགན་དབང་ལྗིད་མཉམ་སྟངས་འཛིན་གྱི་འགྲོ་ལུགས་གཞིར་བཟུང་། སྐབས་14པའི་བཀའ་ཤག་ལ་ཁྲིམས་སྒྲིག་དང་སྲིད་བྱུས་སོགས་ཀྱི་རྒྱུས་སྟོན་དང་། མཉམ་རུབ་ཀྱིས་འགན་འཁྱེར་རྒྱུའི་འབད་བརྩོན་གང་ཡོང་ཞུ་འཆར་ཡོད་ཅིང་། འཚོགས་ལ་ཉེ་བའི་གྲོས་ཚོགས་ཚོགས་དུས་གཉིས་པའི་ཐོག་བཀའ་ཤག་སྐབས་14པའི་བཀའ་བློན་འདེམས་བསྐོའི་ལས་རིམ་དང་། ཁྲིམས་སྒྲིག་ཁག་ལ་བསྐྱར་བཅོས་ཀྱིས་ཁྲིམས་བཟོའི་ལས་རིམ་རྒྱ་ཆེར་ཞུ་དགོས་ཡོད། རང་ལུས་མེར་སྲེག་དང་འབྲེལ་བའི་ལོ་རྒྱུས་ཡིག་ཚགས་དེབ་ཕྲེང་དང་པོ་ཤོག་གྲངས་398ནས། ཉེ་ཆར་སྐབས་15པའི་སྤྱི་འཐུས་རྣམ་པ་ས་གནས་ཆ་བགོས་ཀྱི་འཚམས་འདྲི་གཟིགས་སྐོར་དུ་ཕེབས་ཏེ། བོད་མིའི་སྒྲིག་འཛུགས་ཀྱི་བྱེད་སྒོའི་འགྱུར་འགྲོས་ངོ་སྤྲོད་དང་། མང་ཚོགས་ཀྱི་བསམ་ཚུལ་བདེ་སྡུག་གསན་གཟིགས་གནང་ཡོད་པ་མ་ཟད། ཚོགས་དུས་གཉིས་པ་གྲོལ་རྗེས་སྔར་བཞིན་སྤྱི་འཐུས་རྣམ་པ་ས་ཁུལ་ཕྱོགས་བསྐྱོད་ཀྱིས་ས་གནས་ཁག་ལ་བོད་མིའི་སྒྲིག་འཛུགས་ཀྱི་བྱེད་སྒོའི་ལམ་སྟོན་དང་། གནས་སྟངས་གཟིགས་ཞིབ་ཆེད། གནས་སྟངས་གཟིགས་ཞིབ་ཆེད་ཕེབས་གཏན་འཁེལ་ཡོད་པས། ས་གནས་སྒྲིག་འཛུགས་ཁག་དང་མང་ཚོགས། དབུས་སྒྲིག་འཛུགས་དབར་ཐད་ཀའི་བརྒྱུད་ལམ་བསྐྲུན་ཐབས་ལ་དམིགས་པའི་གྲོས་ཚོགས་ཀྱི་ལས་འཆར་འདི་འབྲེལ་ཆགས་ཁག་ཚང་མས་སྔར་ལྷག་མཐུན་འགྱུར་མཉམ་རུབ་དང་ཐུགས་སྣང་དམ་དོན་དགོས་པའི་གཞེན་སྐུལ་ཞུ་རྒྱུ་ཡིན། སྤྱི་ལྷན་ནས་རྒྱལ་སྤྱིའི་ཁྱོན་དུ་དབུས་དང་ས་གནས་ཀྱི་གྲོས་ཚོགས་འཐུས་མིས་གཙོས་པའི་བོད་དོན་རྒྱབ་སྐྱོར་ཚོགས་པ་ཚགས་ཚུད་དང་གསར་འཛུགས་ལ་འབད་བརྩོན་དང་། ལྷག་པར་དུ་རྒྱ་གར་གྱི་ཆབ་སྲིད་མི་སྣ། ཆེད་མཁས་པ། ཉམས་ཞིབ་པ། རྩོམ་པ་པོ་དང་གསར་འགོད་པ་སོགས་གནད་ཡོད་ལ་འབྲེལ་གཏུག་གི་ལས་འཆར་སྒྲིག་བཞིན་པ་ཡིན། སྤྱིར་ན་རྒྱལ་སྤྱིའི་ནང་དང་རྒྱ་ནག་ནང་གནད་དོན་མང་པོའི་ཐོག་འགྱུར་བ་མང་དག་ཅིག་འགྲོ་བཞིན་ཡོད་ན་ཡང་། རྒྱ་ནག་གིས་བོད་ཐོག་འཛིན་པའི་སྲིད་བྱུས་ལ་བཟང་ཕྱོགས་ཀྱི་འགྱུར་བ་འགྲོ་རྒྱུ་ལས་ལྡོག་སྟེ། བོད་ཀྱི་སྣོད་བཅུད་མི་རིགས་དང་བཅས་པ་རྩ་མེད་གཏོང་རྒྱུའི་ངན་བྱུས་དམར་རྗེན་དུ་སྤེལ་བཞིན་པ་དང་། རྒྱལ་སྤྱི་དང་བོད་ཞི་བའི་བཅིངས་འགྲོལ་བཏང་སྟེ་ལོ་60ཟེར་བ་དང་། རྒྱབ་ཤ་དཀར་པོའི་དེབ་ཟེར་བའི་བཅོས་མ་དང་རྫུན་སྒྲོག་གི་ལས་གཞི་དེ་དག་གི་རྒྱབ་ལོགས་ཀྱི་གནད་དོན་ངོ་མ་ནི། རྒྱ་གཞུང་གིས་བོད་ནང་དུས་ལས་ཡོལ་བའི་མི་སེར་སྤེལ་ཡུལ་གྱི་སྲིད་བྱུས་ད་དུང་རྒྱུན་མཐུད་སྤེལ་ཤུགས་ཆེ་རུ་གཏོང་བཞིན་པ་དང་། བོད་མི་རྣམས་རང་དབང་གི་དུས་ཡུན་སྐར་ཆ་གཅིག་ཙམ་ཡང་མེད་པར། ཉིན་མཚན་འཇིགས་སྣང་གི་འོག་ཏུ་སྡོད་དགོས་བྱུང་ཡོད་པ། དཔེར་ན། འདི་ལོ་ཨ་མདོ་རྔ་བ་དང་ཁམས་དཀར་མཛེས་དང་རྟའུ་སོགས་སུ་བོད་མི་ཚོས་གཅིག་མཇུག་གཉིས་མཐུད་དུ་ངོ་རྒོལ་སྐད་འབོད་དང་། ཕྱི་ཟླ་3པའི་ཚེས་16ཉིན་ཀིརྟི་དགོན་པའི་གྲྭ་བློ་བཟང་ཕུན་ཚོགས་དང་། ཕྱི་ཟླ་8པའི་ཚེས་15ཉིན་རྟའུ་ཉ་མཚོ་དགོན་པའི་གྲྭ་ཚེ་དབང་ནོར་བུ་གཉིས་ནས་སྔ་རྗེས་སུ་རང་ལུས་མེར་སྲེག་གིས་གཅེས་སྲོག་བློས་བཏང་བ་སོགས་ཀྱི་ཞི་བའི་རེ་འདུན་ལ། རྒྱ་གཞུང་གིས་ཉན་འཇོག་བདག་སྤྲོད་ལས་ལྡོག་སྟེ་དྲག་གནོན་བརྙས་བཙིར་གྱི་བྱེད་ཐབས་འཛིན་སྟངས་དེས་བོད་ནང་གི་དངོས་ཡོད་གནས་སྟངས་ཇི་ཡིན་གསལ་སྟོན་བྱས་ཡོད། གཞིས་བཞུགས་བོད་མི་རྣམས་ཀྱི་ལྷག་བསམ་དང་སྙིང་སྟོབས་ལ་ཡི་རང་བསྔགས་བརྗོད་དང་། དཀའ་སྡུག་ཚད་མེད་མྱངས་དང་མྱོང་བཞིན་པ་རྣམས་ལ་གདུང་སེམས་མཉམ་སྐྱེད་ཞུ་རྒྱུ་དང་། རྒྱ་གཞུང་གིས་བོད་ཐོག་འཛིན་པའི་བཙན་ཤེད་ཀྱི་སྲིད་བྱུས་ལ་བསྐྱར་ཞིབ་ཀྱིས། བོད་མིས་ཕ་མེས་ནས་བརྒྱུད་པའི་ཞིང་འབྲོག་གི་འཚོ་བ་སྐྱེལ་སྟངས་བཙན་བསྒྱུར་མི་བྱེད་པ་དང་། ཆོས་སྡེ་ཁག་ཏུ་རང་དབང་ཐོག་གསན་བསམ་སློབ་གཉེར་བྱེད་ཆོག་པའི་ཐོབ་ཐང་ངེས་པར་དུ་སྤྲོད་དགོས་པའི་འབོད་སྐུལ་ནན་པོ་བྱ་རྒྱུ་ཡིན། གཞིས་བྱེས་བོད་མི་ཐུན་མོང་གི་མངོན་འདོད་གཙོ་བོ་ནི་བོད་དོན་བདེན་མཐའ་གསལ་ཐབས་བྱ་རྒྱུ་དེ་ཡིན་ཞིང་། གལ་སྲིད་རྒྱུ་རྐྱེན་ལྡོག་མེད་དབང་གིས་བོད་མིའི་རང་དབང་འཐབ་རྩོད་ལ་དུས་ཡུན་འགོར་འགྱངས་དགོས་པར་གྱུར་ཚེ། ང་ཚོ་ད་ལྟ་ནས་བཟུང་དེར་བསྟུན་གྱི་གྲ་སྒྲིག་བྱེད་དགོས་པ་དང་། གཞིས་ལུས་བོད་མི་ཚོས་རང་རེའི་ཐུན་མོང་མ་ཡིན་པའི་ཆོས་རིག་དང་སྐད་ཡིག་མི་རིགས་ཀྱི་ངོ་བོ་བཅས་སྲུང་འཛིན་དང་ཁོར་ཡུག་སྲུང་སྐྱོབ་བྱ་རྒྱུ་གཙོ་གནད་དུ་བཟུང་སྟེ། རྒྱ་ནག་གི་རྩ་ཁྲིམས་དང་མི་རིགས་ས་ཁོངས་རང་སྐྱོང་གི་བཅའ་ཁྲིམས་སུ་བཀོད་པའི་བོད་རིགས་ཀྱི་ཐོབ་ཐང་རྩོད་ལེན་ལ་འབད་འབུངས་བྱེད་དགོས་པ་དང་། བཙན་བྱོལ་དུ་དབུས་དང་ས་གནས་ཀྱི་སྒྲིག་འཛུགས་ཚགས་ཚུད་དང་། གཞིས་ཆགས་སྲ་བརྟན། ཤེས་ཡོན་ཡར་རྒྱས་སོགས་སྤྱི་ཡོངས་ལས་གཞི་ཐོག་ཆབ་སྲིད་དང་དམངས་གཙོའི་གོ་སྒྲིག་གོང་མཐོར་གཏོང་རྒྱུར་ཅི་དགར་ཚང་མས་ནུས་པ་མཉམ་སྤུངས་བྱེད་དགོས་ཤིང་། འཛམ་གླིང་ཡུལ་གྲུ་གང་སར་ཁ་འཐོར་དུ་གནས་པའི་བོད་མི་རྣམས་ནི། བོད་རིགས་ཚོགས་པའམ་བོད་རིགས་སྤྱི་མཐུན་ཚོགས་པ་ཁག་གི་སྒྲིག་འཛུགས་དང་བྱེད་སྒོ་ཚགས་ཚུད་སྲ་བརྟན་དུ་བཏང་སྟེ། མི་རིགས་ཀྱི་ཁྱད་ཆོས་རྒྱུན་འཛིན་གྱིས་མཚོན། སྤྱི་དོན་ཐོག་སྔར་ལྷག་ཕྱར་བ་གྲུ་འདེགས་ཀྱིས་ཁུར་སྐྱེལ་གནང་དགོས། རྒྱལ་སྤྱི་ནང་བོད་དོན་ལ་རྒྱབ་སྐྱོར་གནང་མཁན་གཞུང་དང་དབུ་ཁྲིད་གྲོས་ཚོགས་ཀྱི་འཐུས་མི། བོད་དོན་རྒྱབ་སྐྱོར་ཚོགས་པ། མི་མང་བཅས་དང་། ལྷག་པར་དུ་འདས་པའི་ལོ་32ལྷག་གི་རིང་། རྒྱ་གར་དབུས་དང་ས་གནས་གཞུང་། མི་མང་བཅས་ནས་ང་ཚོར་ཕ་ཡུལ་གཉིས་པ་ལྟ་བུར་རོགས་ཕན་གནང་བར་བཀའ་དྲིན་རྗེས་དྲན་དང་ཐུགས་རྗེ་ཆེ་ཞུ་རྒྱུ་དང་། བོད་ཀྱི་གནད་དོན་ཐོག་ཚང་མས་སྔར་ལྷག་ཐུགས་ཁུར་ཆེ་བསྐྱེད་གནང་རྒྱུའི་རེ་བ་དང་ཡིད་ཆེས་ཡོད། མཐའ་དོན། འཛམ་གླིང་ཞི་བདེའི་དེད་དཔོན་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཞབས་པད་བསྐལ་བརྒྱར་བརྟན་པ་དང་། མགོན་པོ་མཆོག་གི་ཐུགས་ཀྱི་བཞེད་དོན་དང་། བོད་མི་རྣམས་མཉེས་ཤིང་རྗེས་སུ་བཟུང་སྟེ། བོད་བསྟན་སྲིད་ཀྱི་ཆོས་སྐོར་ཟབ་གསལ་ལམ་སྟོན་བཀའ་སློབ་དུས་ནས་དུས་སུ་གནང་སྐྱོང་ཡོང་བའི་གསོལ་འདེབས་ཞུ་རྒྱུ་དང་། བོད་དོན་བདེན་མཐའ་མྱུར་དུ་གསལ་བའི་སྨོན་འདུན་ཞུ་རྒྱུ་བཅས། བོད་མི་མང་སྤྱི་འཐུས་ལྷན་ཚོགས་ནས་ཕྱི་ལོ་2011ཟླ་9 པའི་ཚེས་2ལ་ཡོང་ཁུངས་བོད་མིའི་སྒྲིག་འཛུགས་ཀྱི་གཞུང་འབྲེལ་དྲ་བ། རང་ལུས་མེར་སྲེག་དང་འབྲེལ་བའི་ལོ་རྒྱུས་ཡིག་ཚགས་ལྡེབ་བྲིས་དང་པོ་ཤོག་གྲངས་400་ནི། རྒྱ་ནག་གི་གཞུང་ཚབ་མདུན་ཟས་བཅད་ངོ་རྒོལ། ཕྱི་ལོ་2011་ཟླ་9་པའི་ཚེས་3་ལ་པར། ཟླ་འདིའི་ཚེས་2་ཉིན་ཏེ། བོད་ཀྱི་དམངས་གཙོ་དུས་ཆེན་དང་སྟབས་བསྟུན། ཨོ་སི་ཀྲི་ལི་ཡའི་བོད་རིགས་མཐུན་ཚོགས་ཀྱི་གོ་སྒྲིག་འོག་ས་གནས་ཀྱི་བོད་རིགས་30་ལྷག་ཙམ་གྱིས་ཞོགས་པའི་ཆུ་ཚོད་10་པ་ནས་འགོ་འཛུགས་ཀྱིས་ཕྱི་དྲོ་ཆུ་ཚོད་6་པ་བར་ཨོ་སི་ཀྲི་ལི་ཡའི་རྒྱལ་ས་ཝེན་གྱི་རྒྱ་ནག་གཞུང་ཚབ་མདུན་ཉིན་གཅིག་གི་རིང་ཟས་བཅད་ངོ་རྒོལ་གྱི་ལས་འགུལ་སྤེལ་ཡོད་པ་རེད། དེ་ཡང་འབྲེལ་ཡོད་ཀྱིས་གནས་ཚུལ་བཏང་བའི་ནང་། ལས་འགུལ་དེ་སྤེལ་དགོས་དོན་སྐོར་འཁོད་དོན། བོད་ས་ཡོངས་སུ་དགྲ་ལྷ་ཤོར་ཉིན་ནས་བཟུང་ད་རེས་བར། བོད་ཁམས་ཡོངས་སུ་རྒྱ་ནག་དམར་པོའི་གཞུང་གིས་མངོན་ལྐོག་ཅི་རིགས་ཀྱི་སྒོ་ནས་བོད་མི་རིགས་དང་ཁོར་ཡུག་ཆོས་དང་རིག་གཞུང་རྩ་གཏོར་གྱི་ངན་བྱུས་དང་། ལག་བསྟར་སྲིད་བྱུས་ཉིན་རེ་ནས་ཉིན་རེར་ཇེ་སྡུག་ཏུ་འགྲོ་བཞིན་པ་དང་། ལྷག་དོན་ཕྱི་ལོ་2008་ལོ། ཕྱི་ལོ་2008་ལོའི་ཡ་ང་བའི་དམར་གསོད་དང་སྡུག་སྦྱོང་ཉེ་བའི་ཆར། ཁམས་དཀར་མཛེས་རྟའུ་དང་ཨ་མདོ་རྔ་པ་ཀིརྟི་དགོན་བཅས་སུ་ཚད་ལས་བརྒལ་བའི་དྲག་གནོན་དང་མནར་གཅོད་འོག་བོད་མི་ཚོས་དཀའ་སྡུག་མྱངས་དང་མྱོང་བཞིན་པ་དང་། དེའི་རྐྱེན་པས། རྒྱལ་གཅེས་པ་སྐུ་ཞབས་ཕུན་ཚོགས་དང་ཚེ་དབང་ནོར་བུས་རང་ལུས་མེར་སྲེག་དང་རྒྱལ་ཁབ་ཀྱི་ཆེད་དུ་ལེགས་སྐྱེས་སུ་ཕུལ་བའི་སྙིང་སྟོབས་དང་། ཁོང་གཉིས་ཀྱིས་གཙོས་རྒྱལ་གཅེས་པ་རྣམས་ཀྱི་ལྷག་བསམ་ལ་རྗེས་དྲན་དང་གདུང་སེམས་མཉམ་སྐྱེའི་ཆེད་དུ་ཡིན་ཞེས་འཁོད་ཡོད། ཡང་གནས་ཚུལ་མཁོ་སྤྲོད་པས་ལས་འགུལ་དེའི་བརྒྱུད་རིམ་སྐོར་གསུངས་དོན། ཕྱི་ལོ་2011་ཟླ་9་པའི་ཚེས་2་ཉིན། བོད་ཀྱི་དམངས་གཙོ་དུས་ཆེན་དང་སྟབས་བསྟུན། ཨོ་སི་ཀྲི་ལི་ཡའི་བོད་རིགས་མཐུན་ཚོགས་ཀྱི་གོ་སྒྲིག་འོག་ས་གནས་ཀྱི་བོད་རིགས་30་ལྷག་ཙམ་གྱིས་ཞོགས་པའི་ཆུ་ཚོད་10་པ་ནས་འགོ་འཛུགས་ཀྱིས་ཕྱི་དྲོ་ཆུ་ཚོད་6་པའི་བར། ཨོ་སི་ཀྲི་ལི་ཡའི་རྒྱལ་ས་ཝེན་གྱི་རྒྱ་ནག་གཞུང་ཚབ་ཀྱི་མདུན་ཉིན་གཅིག་གི་རིང་ཟས་བཅད་ངོ་རྒོལ་གནང་ཡོད། ཞོགས་པའི་ཆུ་ཚོད་10་པའི་ཐོག་བོད་རིགས་མཐུན་ཚོགས་ཀྱི་ཚོགས་གཙོ་ངག་དབང་ལགས་ཀྱིས་ལས་འགུལ་གྱི་ངོ་བོ་དང་དམིགས་ཡུལ་གསུང་བཤད་གནང་། ཉིན་གུང་ཆུ་ཚོད་12་ལ་གསར་འགོད་གསལ་བསྒྲགས་གནང་། ཕྱི་དྲོ་ཟས་བཅད་ངོ་རྒོལ་མཇུག་སྒྲིལ་བ་དང་། རྒྱ་ནག་གི་གཞུང་ཚབ་མདུན་ནས་གྲོང་ཁྱེར་གྱི་ལྟེ་གནས་སི་ཊི་ཕིན་ལ། སི་ཊིན་པ་ལ། སི་ཊིན་པ་ལ་མདུན་བར། བྱང་ཆུབ་སེམས་མཆོག་གྱེར་འདོན་དང་སྦྲགས། ཞི་བའི་གོམ་བགྲོད་གནང་། དེ་གར་བོད་དོན་དྲིལ་བསྒྲགས་ཡིག་ཆ་འགྲེམས་སྤེལ་དང་། དབྱིན་ཇི་དང་འཇར་མན་སྐད་ཡིག་ཐོག་ནས་ལས་འགུལ་གྱི་དམིགས་ཡུལ་དང་། དགོས་འདུན་དོན་ཚན་དྲུག་ཅན་གྱི་བསྒྲགས་གཏམ་སྒྲོག་སྦྱང་གནང་། དེ་རྗེས་གདུང་དབྱངས་གཅིག་གྱུར་གྱི་ཚད་མེད་ཡོན་ཏན་མ་གྲུབ་རྗེས། སྐད་ངག་མཐོན་པོས་བོད་རྒྱལ་ཁབ་ཀྱི་རྒྱལ་གླུ་བཏང་ནས་ཉིན་གཅིག་གི་ལས་འགུལ་ལེགས་གྲུབ་བྱུང་། ཡོང་ཁུངས་བོད་ཀྱི་བང་ཆེན་དྲ་བ། རང་ལུས་མེར་སྲེག་དང་འབྲེལ་བའི་ལོ་རྒྱུས་ཡིག་ཚགས་ལྡེབ་བྲིས་དང་པོ་ཤོག་གྲངས་401་ནས། གདུང་སེམས་མཉམ་སྐྱེད་ཀྱི་གོམ་བགྲོད། བསྡོམས་པར་ཕྱི་ལོ་2011་ཟླ་9་པའི་ཚེས་6། རྒྱ་གར་ལྷོ་ཕྱོགས་དགའ་ལྡན་དགོན་དུ་བོད་ནང་གི་བོད་མི་ཚོར་གདུང་སེམས་མཉམ་སྐྱེད་མཚོན་ཕྱིར། རྒྱ་གར་གྱི་མངའ་སྡེ་དྲུག་གི་ནང་ཞི་བའི་གོམ་བགྲོད་ཀྱི་ལས་འགུལ་ཞིག་འགོ་འཛུགས་བྱས་འདུག། ཟླ་འདིའི་ཚེས་2་ཉིན་ཏེ། བཙན་བྱོལ་བོད་མིའི་དམངས་གཙོ་དུས་དྲན་དང་བསྟུན་ཏེ། རྒྱ་གར་ལྷོ་ཕྱོགས་དགའ་ལྡན་བྱང་རྩེ་གྲྭ་ཚང་གི་དགེ་འདུན་པ་ཁག་ཅིག་དང་། ལྡི་ལི་ས་གནས་གཞོན་ནུའི་རྒྱུན་ལས་ཟུར་པ་མིག་དམར་བཅས་མི་10་ཡིས་རྒྱ་གར་ལྷོ་ཕྱོགས་ཁུལ་གྱི་མངའ་སྡེ་དྲུག་ཙམ་གྱི་ནང་ཞི་བའི་གོམ་བགྲོད་ཀྱི་ལས་འགུལ་ཞིག་སྤེལ་བཞིན་ཡོད་ཅིང་། ཉིན་རེ་གྲོང་ཁྱེར་རེའི་ནང་བོད་དབྱིན་ཧིན་གསུམ་གྱི་ལམ་ནས་ བོད་ནང་གི་གནས་སྟངས་དང་འབྲེལ་བའི་ཡིག་ཆ་6000་ལྷག་འགྲེམས་སྤེལ་བྱ་འཆར་ཡོད་འདུག་གོམ་བགྲོད་ལས་འགུལ་དེ་ནི་ཉེ་ཆར་ཁམས་རྟའུ་ཉ་མཚོ་དགོན་པའི་གྲྭ་ཚེ་དབང་ནོར་བུ་རང་ལུས་མེར་སྲེག་བཏང་སྟེ། རྟའུ་དགོན་གྲོང་གཉིས་ལ་རྒྱ་གཞུང་གིས་དམ་དྲག་བྱས་པ་དང་། རྔ་པ་ཀིརྟི་དགོན་པའི་གྲྭ་ཕུན་ཚོགས་ལགས་ཀྱིས་རང་ལུས་མེར་སྲེག་སྐབས་སྨན་བཅོས་ལ་འགོག་རྐྱེན་བཟོས་པའི་ཉེས་འཛུགས་འོག་དགེ་འདུན་པ་འགར་ཁྲིམས་ཐག་བཅད་པ། གཞན་བོད་ནང་གི་ཆབ་སྲིད་བཙོན་པ་རྣམས་ལ་གདུང་སེམས་མཉམ་སྐྱེད་མཚོན་ཆེད་བཅས་ཡིན་འདུག་ལས་འགུལ་འགོ་འཛུགས་སྐབས། གྲྭ་བློ་བཟང་བྱམས་པ་ལགས་ཀྱིས་ལས་འགུལ་གྱི་དམིགས་ཡུལ་ངོ་སྤྲོད་གནང་དོན། བོད་ནང་གི་བོད་མི་ཚོས་རྒྱ་ནག་གི་མེ་མདའི་འོག་རང་སྲོག་ཤོར་གྱི་ཡོད་པ་ཤེས་བཞིན་དུ་བློས་གཏོང་བྱེད་བཞིན་པ་དེ། ཕྱི་སྡོད་བོད་མི་ཚོས་འཛམ་གླིང་མི་མང་ལ་བོད་ནང་གི་དངོས་ཡོད་གནས་སྟངས་ཁྱབ་བསྒྲགས་བྱ་རྒྱུའི་རེ་བ་དང་ཡིད་ཆེས་བཅོལ་ཏེ་ལས་འགུལ་སྤེལ་གྱི་ཡོད། ང་ཚོ་ཕྱི་སྡོད་བོད་མི་ཚོས་གང་ཐུབ་ཀྱིས་བོད་ནང་གི་བོད་མིའི་རེ་འདུན་སྒྲུབ་མ་ཐུབ་པ་ཡིན་ན། ལས་རྒྱུ་འབྲས་ཀྱི་རྣམ་གཞག་ཁས་ལེན་མཁན་ཞིག་དང་ཤ་ཁྲག་གཅིག་པ་ཡིན་པའི་ཆ་ནས་ངོ་ཚ་དགོས་པ་ཞིག་ཡིན་སྟབས། ང་ཚོའི་ངོས་ནས་དང་བླངས་ཐོག་ལས་འགུལ་སྤེལ་གྱི་ཡོད་ཅེས་བརྗོད་འདུག་ཞི་བའི་གོམ་བགྲོད་ཀྱི་ལས་འགུལ་དེས་རྒྱ་གཞུང་ལ་དགོས་འདུན་དོན་ཚན་གསུམ་བཏོན་ཡོད་པ་ནི། དང་པོ། ཁམས་རྟའུ་ཉ་མཚོ་དགོན་པ་གཙོས་བོད་ནང་མི་སྤྱོད་ལས་འདས་པའི་གཉའ་གནོན་དང་མནར་གཅོད་མྱུར་དུ་མཚམས་འཇོག་དང་། གཉིས་པ། པཎ་ཆེན་ཆུང་སྲིད་རིན་པོ་ཆེས་གཙོས་བོད་ནང་གི་ཆབ་སྲིད་བཙོན་པ་ཡོངས་གློད་གྲོལ་གཏོང་རྒྱུ། གསུམ་པ། བོད་ནང་གི་དངོས་ཡོད་གནས་ཚུལ་ཤེས་རྟོགས་ཆེད་རྒྱལ་སྤྱིའི་རང་དབང་ཅན་གྱི་གསར་འགོད་པ་མངགས་གཏོང་བྱ་རྒྱུ་བཅས་ཀྱི་དགོས་འདུན་བཏོན་ཡོད་འདུག་གསར་འགོད་པ་གོ་དོན་ཡོང་ཁུངས་བོད་ཀྱི་དུས་བབ། ཆབ་སྲིད་བཙོན་ཟུར་ཡེ་ཤེས་བསྟན་འཛིན་འདས་གྲོངས། ཕྱི་ལོ་2011་ཟླ་དགུ་པའི་ཚེས་7་ཉིན་ཁམས་སོག་རྫོང་གི་ཆབ་སྲིད་བཙོན་ཟུར་ཡེ་ཤེས་བསྟན་འཛིན་ལགས་ངོས་འཛིན་དཀའ་བའི་ནད་གཞི་ཞིག་གིས་འདས་གྲོངས་སུ་ཕྱིན་ཡོད་འདུག་ཕ་ཡུལ་ཁམས་སོག་རྫོང་ནས་ཡིན་པའི་ཡེ་ཤེས་བསྟན་འཛིན་ལགས་དེ་སྔོན་གོང་ས་མཆོག་གིས་འབྲས་ལྗོངས་སུ་དུས་འཁོར་དབང་ཆེན་གནང་སྐབས་བཅར་མྱོང་ཡོད་པ་དང་། ཕྱི་ལོ་2001་ལོར་སོག་རྫོང་དུ་བོད་དོན་དང་འབྲེལ་བའི་སྦྱར་ཡིག་བཀྲམ་སྐབས། རྒྱ་གཞུང་གིས་ཁོ་ནི་ཡིག་ཆ་དེ་དག་པར་སློག་རྒྱག་མཁན་ཡིན་པའི་ཉེས་འཛུགས་འོག་འཛིན་བཟུང་གིས་ལོ་10་ཡི་ཁྲིམས་ཐག་བཅད་ཡོད་ཅིང་། ཕྱི་ལོ་2010་ཟླ་12་པའི་ནང་ཁོང་གི་དུས་བཀག་བཙོན་འཇུག་གི་དུས་ཡུན་རྫོགས་ཏེ་གློད་གྲོལ་བཏང་ཡོད་ཀྱང་། བཙོན་ཁང་ནས་གཅར་རྡུང་མནར་གཅོད་བཏང་བ་དང་། ངལ་རྩོལ་ལ་བསྐུལ་དྲགས་པ་བཅས་ཀྱིས་ཁྱིམ་དུ་ལོག་སྐབས་ཉལ་སར་ལྷུང་ཡོད་འདུག་ཁོང་གི་ནང་མིས་ལྷ་ས་དང་ནག་ཆུ་སོགས་ཀྱི་སྨན་ཁང་མང་པོར་བསྟེན་གཏུགས་བྱས་ཀྱང་དྲག་སྐྱེད་མ་བྱུང་བར་མཐར་འདས་གྲོངས་སུ་གྱུར་ཡོད་འདུག་ཡེ་ཤེས་བསྟན་འཛིན་ལགས་རྒྱ་ཡི་བཙོན་ཁང་འོག་ནས་ལོ་10་ལ་མནར་གཅོད་མྱངས་པ་དང་། བཙོན་གྲོལ་ཐོབ་རྗེས་ལོ་10འི་ནང་ནད་མནར་གྱི་དཀའ་སྡུག་མྱངས་མཐར། ལོ་དེའི་ཟླ་དགུ་པའི་ཚེས་7་ཉིན་འདས་གྲོངས་སུ་ཕྱིན་ཡོད་འདུག་ས་གནས་བོད་མི་རེ་ཟུང་གིས་བརྗོད་ན། ཆབ་སྲིད་བཙོན་པ་དེ་ཚོ་ཕྱིར་གཏོང་སྐབས་རྒྱ་གཞུང་གིས་དུག་སྨན་སྤྲད་དེ་ཟླ་ཤས་རྗེས་ཤི་འགྲོ་བ་དང་། མ་ཤི་ཡང་སླར་དྲག་སྐྱེད་ཡོང་ཐབས་མེད་པ་ཞིག་བཟོ་བཞིན་འདུག་དེ་སྔོན་སོག་རྫོང་གི་ཆབ་སྲིད་བཙོན་པ་བསྟན་འཛིན་ཆོས་དབྱངས་ཞུ་བ་ཁོང་ཡང་བཙོན་ནས་ སྤྱིར་བཏང་གི་ན་ཚ་གང་ཡིན་ངོས་འཛིན་བྱེད་དཀའ་བ་ཞིག་གིས་ལོ་2་རིང་ངལ་གསོའི་ལྷུངས་རྗེས་འདས་གྲོངས་སུ་ཕྱིན་ཡོད་པ་དང་། ཡེ་ཤེས་བསྟན་འཛིན་དང་བསྟན་འཛིན་ཆོས་དབྱངས་གཉིས་ཀྱི་ནད་རྟགས་དང་ངོ་བོ་གཅིག་པ་ཡིན་ཚུལ་སོགས་བརྗོད་ཡོད་པ་རེད། ཚང་མ་ནོར་བུའི་བདུན་ཚིགས་བཞི་པ། ཕྱི་ལོ་2011་ཟླ་9་པའི་ཚེས་11་ལ་བར། ཟླ་འདིའི་ཚེས་11་ཉིན་གྱི་ཕྱི་དྲོ་རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་ས་གནས་གཞོན་ལྷན་དང་བུད་མེད་ལྷན་ཚོགས་ཀྱི་གོ་སྒྲིག་འོག་ས་གནས་གཞིས་ཆགས་གསར་རྙིང་གཉིས་ཀྱི་ས་གནས་འགོ་འཛིན་རྣམ་གཉིས་ཀྱིས་གཙོས་པའི་ས་གནས་ཀྱི་གནད་ཡོད་མི་སྣ་ཁག་ཅིག་དང་མི་མང་བརྒྱ་སྐོར་ཞིག་གཞིས་རྙིང་གྲོང་སྡེ་དང་པོའི་བྱང་ཆུབ་མཆོད་རྟེན་གྱི་དྲུང་དུ་འདུ་འཛོམས་ཀྱིས་ཁམས་རྟའུ་ཉ་མཚོ་དགོན་པའི་གྲྭ་ཚེ་དབང་ནོར་བུ་ལགས་ཀྱིས་བོད་དོན་ཆེད་དུ་སྐུ་སྲོག་མེ་རུ་སྤར་བའི་བདུན་ཚིགས་བཞི་པ་སྲུང་བརྩི་དང་བསྔོ་སྨོན་ཚོགས་ཡོད་པ་རེད། སྐབས་དེར་ས་གཞོན་ཚོགས་གཙོ་བྱ་ཉལ་ཚེ་རིང་ལྷ་སྐྱིད་ལགས་ཀྱིས་གྲྭ་ཚེ་དབང་ནོར་བུ་ལགས་ཀྱི་སྐུ་ཚེའི་ལོ་རྒྱུས་མདོར་བསྡུས་དང་འབྲེལ་བོད་ནང་གི་གནས་སྟངས་སྤྱི་དང་། བྱེ་བྲག་ཁམས་རྟའུ་ཁུལ་གྱི་གནས་ཚུལ་ངོ་སྤྲོད་བྱས་པ་དང་སྦྲགས། བཙན་བྱོལ་དུ་ཡོད་པའི་བོད་མི་རྣམས་ཀྱིས་ཀྱང་གཞིས་ལུས་སྤུན་མཆེད་སྤྱི་དང་ལྷག་པར་ལུས་སྲོག་ཀྱང་ཕངས་མེད་བོད་དོན་ཆེད་གཏོང་མཁན་གྱི་རྒྱལ་གཅེས་དཔའ་བོ་དཔའ་མོ་དག་གི་ཞལ་ཆེམས་དང་དམིགས་ཡུལ་སྒྲུབ་ཆེད། རང་དབང་གི་གནས་བབ་བེད་སྤྱོད་བྱས་ནས་བོད་དོན་ལས་འགུལ་སྤེལ་དགོས་པའི་གཏམ་བཤད་སྤེལ་སོང་། མེ་སུར་གསར་འགོད་པའི་ཡོང་ཁུངས་བོད་ཀྱི་བང་ཆེན་དྲ་བ།